The longest serving health worker in Tibetan refugee settlement Ladakh, with 36 years of service, Yungdrung Peggy has seen the evolution of existing healthcare centers since its inception in 1984. It evolves from small clinics run by foreign donors to becoming a fully fledged primary healthcare center administered by Central Tibetan Administration. Almost everyone in the camp is acquainted with her for her kindness, affability, and accommodating personality. She was awarded the Best DOTS Provider by National Tuberculosis Center, India, for attending to every single TB patient in the area, contributing to making the community nearly TB free. Tibetans are touted as world's most successful refugees by the leading scholars on the subject. If that holds true, women like her are the actual faces behind the achievement. Like many Tibetan women, she dedicated her life to the service of her family, enabling them opportunities for growth and prosperity. བཀྲ་ཤིས་བདེ་ལེགས། ངའི་མིང་ལ་གཡུང་དྲུང་པད་སྐྱིད་ཡིན། ང་ལོ་56ཡིན། ད་ད་ལྟ་ང་བསོད་ནམས་གླིང་བརྒྱ་ཤོག་དང་པོའི་ནང་བསྡད་ཀྱི་ཡོད། ཨ་ནི་ང་ལ་སྤུ་གུ་བཞི་ཡོད། ང་Community Health Worker ཡིན། ད་ང་ད་ལྟ་བོད་གཞུང་འཕྲོད་བསྟེན་ལས་ཁུངས་ལ་ལས་ཀ་བྱས་ནས་ལོ་36ལྷག་འགྲོ་སོང་། འདི་སྨན་བླ་སྨན་ཁང་རེད། ད་ཀེམ་དང་པོ་གཉིས་པ་གཉིས་ཆ་གི་མི་མང་མི་ཚང་མ་སྨན་བཅོས་བྱེད་ཡ་དང་ཁབ་རྒྱག་ཡ་དང་ད་ག་རེ་བསྟེན་དགོས་ན་ཚང་མ་སྨན་བླ་ལ་ཡོང་གི་རེད། ད་འདི་ནང་བཞིན་ཡང་ལྕོག་ལམ་ལ་གཅིག་ཡོད་རེད། ཨག་གླིང་ལ་གཅིག་ཡོད་རེད། ཨ་ནི་ཨག་གླིང་ཡོད་སྐྱོ་དེ་ཨག་གླིང་ཁོ་རང་བརྒྱ་ཤོག་བཞི་གི་མི་དེ་ཨག་གླིང་ཀི་ལི་ནིག་ལ་འགྲོ་གི་རེད། ཨ་ནི་ལྕོག་ལམ་ལ་ཡོད་སྐྱོ་དེ་ལྕོག་ལམ་ཁོ་རང་ནད་པ་ཚང་མ་ལྕོག་ལམ་ལ་འགྲོ་གི་རེད། ད་འདི་ཀི་ལི་ནིག་འདི་ཚོ་དང་པོ་1984་85ནང་ལ་གཞུང་འབྲེལ་མ་ཡིན་པའི་ཨིན་ཊར་ནེ་ཤ་ནལ་ཚོགས་པ་ཅིག་Save the Children Fund ལབ་མཁན་ཞིག་འདུག་འོ་འདི་གིས་1992བར་དུ་ཁོང་ཚོ་རན་བྱས་རེད། ཁོང་ཚོ་ཨན་ཌར་ང་ཚོ་ལས་ཀ་བྱས་རེད། ད་92ལོ་ལ་ཨ་ནི་ད་ཁོང་ཚོ་བོད་པ་ལ་རོགས་པ་བྱེད་ཡ་མཚམས་བཞག་ནས་92ནས་ད་ད་ལྟ་བར་དུ་ལ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། བསོད་ནམས་གླིང་གཞིས་ཆགས་ནང་ལ་ཀེམ་12དང་བྱང་ཐང་ས་ཁག་དགུ་ཡོད་རེད། ཨེ་པི་རིལ་2020ལ་ང་ཚོ་སར་ཝེ་བྱས་རེད། ཁྱོན་བསྡོམས་མི་འབོར་ལ་དྭགས་གླེ་དང་བྱང་ཐང་གཉིས་ལ་7374ཡོད་རེད། ད་ལྟ་ལ་དྭགས་གླེ་ལ་5056འདུག་བྱང་ཐང་ལ་2318ཙམ་ཅིག་འདུག་བྱང་ཐང་ས་ཁག་དགུ་ལ་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་མོ་བཱིལ་ཊིམ་ཅིག་བཟོས་ཡོད་རེད། ཟླ་བ་རྟག་པ་འདི་ས་ཁག་དགུ་དེ་ལ་ཀ་བར་བྱེད་དགོས་རེད། རྟ་མགྲིན་རི་ཁྲོད་ལེན་དེ་ཨ་ནི། ཡིན་ཨ་ནི་ཅེ་ཅེ་ཅེ། ལོ་ཙམ་ཡིན། ལོ་ཁོ་ནས་འོ་ཐུག་ཟེར་ཅེ་ད། ཅེ་ཅེ་ལྕགས་སོབ་སླེབས་ཏོ། ཁྱེད་དང་པོ་ཁང་ལེན་17། ཡིན་ཁང་ལེན་17ཡིན་པོ་ཏིན་ཏེ། ཨ་སྒྲོལ་མ་ཚེ་རིང་ལོ་ཙམ་ཡིན། ང་ལོ་རེད། 86ཡིན། ཁང་ལེན། ཁང་ལེན་38ཡིན་ཇའོ། ཨོ་ཡ། མིང་བྲིས་བཞག་བ། ཨོ། ད་གྲོགས་པོ་ཕེབས་ལེ་རེད། ད་ད་རེས་གཟའ་ཕུར་བུ་རེད། གཟའ་ཕུར་བུ་ལ་སྨན་བླ་ཀེམ་ལ་རྟག་པར་རྒྱ་གར་གྱི་NGOཆེན་པོ་ཞིག་འདུག་ཧེལ་པ་ཨེཇ་ལབ་ནས། དེ་ཧེལ་པ་ཨེཇ་ནང་ལ་མོ་བཱིལ་ཀི་ལི་ནིག་ཅིག་འདུག་ཨེམ་བུ་ལེན་སི་གཅིག་ཌོག་ཊར་གཅིག་སྨན་སྤྲད་མཁན་གཅིག་ཨ་ནི་ཡང་ཤུ་གར་དང་ཁྲག་ཤེད་དང་འདི་འདྲས་ལྟ་མཁན་གཅིག་ཁོང་ཚོ་གསུམ་ཡོང་གི་ཡོད་རེད། ཧེལ་པ་ཨེཇ་དེ་སྨན་ཚང་མ་ཧྥི་རི་རེད་འདུག་ད་ང་ཚོ་འཕྲོད་བསྟེན་སྨན་ཁང་ཡིན་ན་ཡང་སྨན་MRPནས་བརྒྱ་ཆ་10ཞིག་བཅག་ནས་བཙོང་གི་རེད། ཡང་པེ་ཤ་དེ་སྤྲད་དགོས་ར། བསོད་ནམས་གླིང་བརྒྱ་ཤོག་12ནང་ལ་ལོ་60སྒང་ལ་མི་521བཟོ་ཅིག་ཡོད་རེད། ད་དེ་521དེ་ཕལ་ཆེར་ལབ་ན་མ་འགྲིག་མེད་རེད། ཚང་མ་གི་འདི་ནས་སྨན་ལེན་གི་ཡོད་རེད། ཨེམ་ཆི་ལགས་ཀྱིས་གཟིགས་ཀྱི་ཡོད་རེད། ད་གང་ཅི་ལ་དྭགས་བསོད་ནམས་གླིང་ལ་ཧེལ་པ་ཨེཇ་དེ་དཔེ་མི་སྲིད་ཕན་ཐོགས་པོ་འདུག་རྒན་གོག་ཁོ་རང་ཚོ་ལབ་ཀྱི་འདུག་ད་སྨོན་ལམ་ཁོ་རང་བཏབ་ཀྱི་འདུག་སྙིང་རྗེ། དེ་ནས་ཧུབ་འཐེན་ཅེས་པོ་ཉི་མ་ཚེ་གསུམ་བཞི་ཧུབ་འཐེན་ཁྱེད་ནང་བཏང་ཟེར་ན་ཡ། ཀ་ཏེ། ཨི་ལུ་ཚ་ཟ་ཆུ་ཟེར་ན་གོ་ཧུབ་འཐེན། ཨོ་ཀ་ཏེ་ནི། དེ་ནས་ཨི་བོ་ཏོལ་ལི་མན་པ་ཐུར་མ་གང་རེ་ཉི་མ་ཚང་པོ་གསུམ་ལུ། ཀ་ཏེ། དེ་མིག་སྨན་ཐིགས་པ་རེ་རེ་ཉི་མ་ཚང་པོ་གསུམ། ཀ་ཏེ་ལུ། ཡ། ཀ་ཏེ་ལུ། ད་ང་ཡ་ད་ཨུ་ཡ་ང་ལུ། ཨི་ན་སོང་ཨི་ན་མེ། ཨི་ན་སོང་། ང་ཡ་འོ་ལེ། ད་ད་ལྟ་ལ་དྭགས་གླེ་རུ་ཆ་བཞག་ན་ན་ཚ་ ཀོ་མོན་ཚ་ཤོས་དེ་ཁྲག་ཤེད་ན་ཚ། ཨ་ནི་ཕོ་བ་གི་ན་ཚ། ཨ་ནི་ཧེ་པ་ཊའི་ཊིས་བི་དེ་ཡིན་ས་རེད། ཚིགས་ཀྱི་ནད་པ་ཡང་དཔེ་མང་པོ་འདུག། ཤུ་གར་ཊེསི་བྱོས་སོ། ཁོ་ནང་ལ། ཨོ་ལེ། ཁྱོད་རང་ངའི་མཇུག་ཏུ་རེད་ད། ག་འདྲའི་ནང་ལ། ནང་ཤུ་གར་བླུགས་དུས། ཤུ་གར་མི་བཏང་ཡིན་ཞུ་ཤོག། ཨོ་ལེ། ཨེ་ནི་ཤོག། ཨེ་ན་བརྟག་དཔྱད་ཞིག་རེད། ཉི་མ་གཅིག་ལ་གཅིག་ཟ་ཡ་རེད་འདུག་ག། ཨེ་ཉི་མ་གཅིག་ལ་གཅིག། ཨེ་ཉི་མ་གཅིག་པ་རེད་ད། གཅིག་ཟ་ཡ་རེད། ཨེ་ཁྲག་ཤེད་སྨན་ཉི་མ་གཅིག་ལ་གཅིག་ཟ་ཡ་རེད། ཆད་མ་བཅུག་ཟ་དགོས་རེད་ད། མངར་མོ་འཐུང་ཡ་མེད་རེད་ད་མང་པོ། པ་ཅི་ལ་དེ་འཐུང་ཤོག་ཤག། ཡང་། ཨོ་འདི་ཁྲག་ཤེད། འདི་ཁྲག་ཤེད་སྨན། ད་བོད་གཞུང་འཕྲོད་བསྟེན་ལས་ཁུངས་ངོས་ནས་ལོ་ལྟར་འཆར་གཞི་དཔེ་མང་པོ་ཞིག་སྤེལ་གནང་གི་ཡོད་རེད། དམིགས་ཡུལ་དེ་ད་གང་ཅི་བོད་པ་མི་ཚང་མ་Health for All, Basic Health Care རག་ཡ་ཆེད་དུ་རེད། ད་པྲོ་གྲམ་མང་པོ་ཞིག་སྒྲིག་གནང་གི་ཡོད་རེད། Disease Control Program, TMS, Health Education, Nursing དེ་ཚོ་ཊེ་ནིང་སྤྲད་ཡ། And Water and Sanitation, དེ་Mother and Child Program ད་འདི་མང་དག་སྤེལ་གནང་གི་ཡོད་རེད། ད་དཔེར་ན་Mother and Child འདྲ་བོ་ཡིན་ན་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་དོད་སྒོར་མོ་1500ཞིག་སྤྲད་ཀྱི་འདུག། ཊེག་སི་གླ་ཆ་སྒོར་མོ་300ཞིག་སྤྲད་ཀྱི་འདུག། པོསི་ནེ་ཊལ་ད་ཉི་མ་45རིང་འདི་ལ་ཡང་ཀེལ་ཤི་ཡམ་དང་ཨའི་རོན་འདི་འདྲ་ཟ་དགོས་འདུག། འདི་ཚང་མ་བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ཕི་རི་གནང་གི་ཡོད་རེད། ད་ཌོག་ཊར་བསྟེན་དགོས་རེད་ཡ། ད་Health Education འདི་པྲོ་གྲམ་ཅིག་བཟོས་གནང་ཡོད་རེད། དེ་ནི་ནརསི་དང་ཧེལ་ཐི་ཝར་ཀར་ཚང་མ་ཝོག་ཤོབ་དཔེ་མང་པོ་ཞིག་སྤྲད་ཀྱི་ཡོད་རེད། ད་འདི་ནང་བཞིན་WHO གིས་གཏན་འབེབས་གནང་པའི་ཉི་མ་མང་པོ་ཞིག་འདུག་ཨ་ལ། World Health Day ལབ་མཁན། World TB Day, AIDS Day, Immunization Week ད་འདི་ཚང་མ་ང་ཚོ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་བརྩི་གི་ཡོད་རེད། ཨི་སྨན་པུས་མོ་འདྲུད་ཡ་དགོས་རེད། པུས་མོ་ལ་འདྲུད་ཟེར་ཡ། ཨི་སྨན་ནི་པུས་མོ་མང་པོ་ན་དུས་ག་ལ་རེ་རེ་ཟ་ནི་རེད་ད། ཨི་འདི་སྨན་30དེ་ཁྲག་སྨན་རེད། གཟུགས་པོ་སྐྱོ་བོ་འདུག། ཉི་མ་རེ་ལ་རེ་རེ་ཟླ་བ་གཅིག་ཟོ་ཟེར་གི། འོ་དེ་བླུགས་ཅང་ད་ན། ཡ། ཆུ་འདྲ་བོ་ཇ་འདྲ་བོ་མང་པོ་འཐུང་དགོས་འདུག་ཟེར། ད་འདི་ནང་བཞིན་Water and Sanitation ལ་ཆ་བཞག་ན་འཕྲོད་བསྟེན་གྱི་བརྒྱ་ཤོག་ཁག་ལ་ཧེན་པམ་བྲུས་སོང་། ད་མི་སྐྱོ་པོ་དེ་ཚོ་ལ་ཡང་གསང་སྤྱོད་པའི་གཞུང་གི་ཕི་རི་འདྲ་བོ་བྱས་ནས་སྤྲད་སོང་། བྱང་ཐང་དེ་ཚོ་ལ་དཔེ་མང་པོ་ད་རི་མོཊ་རེད་དེ། བྱང་ཐང་དེ་ཚོ་ལ་དཔེ་ཧེན་པམ་བྲུས་སོང་། དེ་ཁ་ཤས་ཁ་ཤས་ལ་གསང་སྤྱོད་པའི་བརྒྱབ་འདུག། ད་འཕྲོད་བསྟེན་སྐོར་དེ་འདྲས་གནང་གི་ཡོད་རེད། ལ་ཡོད་རོ། ཁ་སང་སྔོན་མ་འདི་ནི་སྨན་བཅོས་ལྟ་སྐྱོང་ལས་གཞི་གི་འདི་གལ་ཆེན་པོ་ཡིན་ངས་ལོ་ལྟར་དང་དུ་ཅིག་ཞུས་པ་ཡིན། འདིའི་རྗེས་ལ། ད་TMS ལ་ཆ་བཞག་ན་Tibetan Medical Insurance འདིའི་ནང་ལ་དབྱེ་བ་གཉིས་ཕྱེ་ཡོད་རེད། Subsidized དང་Non Subsidized ལབ་མཁན། ད་Subsidized བྱེད་སྐྱོ་མི་དེ་ཚོ་མང་ཆེ་མི་སྐྱོ་བོ། དེ་ནས་ད་ཀུ་ལི་ལ་འགྲོ་མཁན། དེ་བྱང་ཐང་ས་ཁག་འགྲོ་ད་རི་མོཊ་ལ་དཔེ་ཁོ་རང་འབྲོག་པ་བྱས་ནས་བསྡད་མཁན། དེ་ཚང་མ་ལ་Subsidized བྱས་ནས་ལོ་གཅིག་ནང་ལ་སྒོར་མོ་1560ཞིག་མ་གཞི་སྤྲད་དགོས་མི་འདུག། ད་Non Subsidized དེ་ཚོ་ལ་སྒོར་མོ་3950ཞིག་སྤྲད་དགོས་འདུག། ད་ཁྱོན་བསྡོམས་ང་ཚོ་ལ་དྭགས་གླེ་ནང་ལ་མི་ 2384TMS མེམ་བར་ཆགས་འདུག་ད་འདི་ཚང་མ་འཛུལ་ནས་ད་གལ་སྲིད་ན་ན་འདི་སྨན་གྱི་འགྲོ་སོང་དང་ཚང་མ་ད་ལྟ་TMS གི་ད་ལོ་དཔེ་མི་སྲིད་ཡག་པོ་ཞུ་མཁན་འདི་ཚོ་ལ་ནི་དཔེ་མི་སྲིད་ཡག་པོ་རག་སོང་། 2727། 2728། ད་ལ་དྭགས་མི་མང་འདི་ཚོ་རྟག་པར་ང་ཚོ་TMS གི་འདི་ལོ་གཅིག་ལ་ཨེན་རོལ་བྱེད་དུས་ག་ལ་ཚང་མ་ལ་ཀྲོག་སྤྲད་ག་འགྲོ་དགོས་རེད། ད་ད་ལོ་འདི་བ་དཔེ་མི་སྲིད་ད་ལོ་ད་ན་ནིང་ད་ད་ལྟ་བར་དུ་2300འདི་ནང་ལ་ད་ལོ་འདི་ལས་མང་ང་འཛུལ་ཡ་རེད་འདུག་ད་ང་འཛུལ་གི་ཡིན་ལབ་ནས་ད་ཚང་མ་ཏིས་གོ་རྟོགས་ཡག་པོ་འདྲ་བོ་ཆགས་དུས་ག་ལ་ད་སྒོར་མོ་3950ལབ་མཁན་འདི་བས་ད་ཧང་སང་ཡ་མང་པོ་རེད་མི་འདུག་ན་ཚ་བྱུང་ན་དཔེ་དཀའ་ལས་འདུག་ལབ་ནས་ད་དཔེ་ཡག་པོ་འཛུལ་ཡག་གི་རེ་བ་འདུག་ད་ལོ། ད་ལྟའི་ལྕོག་ལམ་ས་ལ་ཡོད་ཀྱོག་ཀི་ལི་ནིག་འདི་ཨི་ཊ་ལི་ཚོགས་པ་ཡིས་རོགས་པ་བྱས་ནས་ནི་ཀི་ལི་ནིག་འདི་བརྒྱབ་ཡོད་རེད། འདི་དེ་2012ཀྱི་སྤྱི་ཟླ་8པ་ནང་ལ་དེ་ཨི་ནོ་གུ་རེཊ་བྱས་པ་རེད། ད་སྤུ་གུ་སྐྱེས་མ་ཐག་སྐྱེས་ནས་ཆུ་ཚོད་24ནང་ཚུད་ལ་ཁབ་གསུམ་བརྒྱབ་ཀྱི་རེད། At birth་BCGབརྒྱབ་ཀྱི་རེད། ཨ་ནི་Hepatitis Bགི་zero dose། Polio zero dose། ཨ་ནི་Vitamin KBསྤྲད་ཀྱི་འདུག་ད་དེ་ནས་ཆུ་ཚོད་24རྗེས་ལ་ཧབ་ཏ་དྲུག་ཧབ་ཏ་དྲུག་གི་རྗེས་ལ་དེ་Pentavalentལབ་མཁན་དེ་ད་ཁབ་ལྔ་ཞིག་མཉམ་པོ་ལ་ཡོད་རེད། འདི་ཁབ་དེ། Penta firstདེ་ད་8པ་གི་20འདྲ་བོ་ཞིག་བརྒྱབ་ན། Secondདེ་9པ་20། Thirdདེ་10པ་20ལ་ནི་ཟླ་བ་གསུམ་ཐུག་དུས་ལ་ཁབ་གཅིག་གཅིག་གཅིག་བྱས་ནས་ད་ཁབ་གསུམ་རྒྱག་དགོས་རེད། ད་དེ་ཁབ་གསུམ་དེ་ཚར་བ་དང་དེ་ནས་སྤུ་གུ་ཟླ་བ་9བར་དུ་ཁབ་མི་འདུག་དེ་ནས་སྤུ་གུ་ཟླ་བ་9ཀམ་པི་ལིཊ་ཆགས་སོང་ན་དེ་MRལབ་མཁན་ཅིག་Measles དང་Rubella གི་vaccineདེ་རྒྱག་དགོས་རེད། དེ་དེའི་མཉམ་པོ་ལ་Vitamin A solutionདེ་སྤྲད་དགོས་རེད། དེ་ནས་ཟླ་བ་9རྗེས་ལ་ད་སྤུ་གུ་ལོ་གཅིག་དང་ཕྱེད་ཀ་བར་དུ་ཁབ་ཡོད་མ་རེད། དེ་ནས་སྤུ་གུ་ལོ་གཅིག་དང་ཕྱེད་ཀ་ཆགས་པ་དང་DTལབ་ནས་ཁབ་ཅིག་རྒྱག་གི་རེད། དེ་མཉམ་པོ་ལ་MR second measles དང་Rubella དེ་first dose ད་གིན་ཟླ་བ་9ལ་སྤྲད་ཚར་ར། ཨ་ནི་གཉིས་པ་དེ་second dose དེ་ལོ་གཅིག་དང་ཕྱེད་ཀ་ལ་སྤྲད་དགོས་རེད། ཨ་ནི་Vitamin A solution second dose དེ་སྤྲད་དགོས་རེད། ཨ་ནི་དེའི་རྗེས་ལ་སྤུ་གུ་ལོ་5ལ་ཡང་DTལབ་ཡང་བསྐྱར་རི་པིཊ་རེད། སྔོན་བུ་སི་ཊར་གཅིག་བརྒྱབ་ཚར་རེད། དེའི་སྔོན་ལ་ཡང་བསྐྱར་DTཟེར་ན་Diphtheria དང་Tetanus vaccine དེ་ལོ་5ལ་གཅིག་རྒྱག་གི་རེད། དེ་ནས་ལོ་10ལ་TT Tetanus vaccine དེ་ལོ་10ལ་གཅིག་ཨ་ནི་ལོ་16ལ་གཅིག་དེ་སྔོན་འགོག་ཁབ་དེ་ད་ད་ག་རང་རེད། དེ་ནས་འདི་ཁབ་དེ་ཚང་མ་ད་ང་ཚོ་ད་ལྟ་རྒྱ་གར་གཞུང་གི་སྨན་ཁང་ནས་ཚང་མ་རིན་མེད་གནང་གི་ཡོད་རེད། པེ་ཤག་སྤྲད་དགོས་ཡོད་མ་རེད། ང་ཚོ་ལ་དྭགས་ལ་རྒྱ་གར་གཞུང་མངའ་གཞུང་གི་སྨན་ཁང་གིས་དཔེ་བཀའ་དྲིན་ཆེན་པོ་གནང་གི་ཡོད་རེད། ཝེག་སིན་ཚང་མ་ཟླ་བ་ག་དུས་ལེན་དགོས་ན་ཁྱེད་ཚོ་ད་ག་ར་ཁོ་རང་ཚོ་གི་མི་འབོར་པོ་པུ་ལེ་ཤན་ལ་ག་རེ་འདི་བྱེད་ཀྱི་ཡོད་ན་འདི་ཚང་མ་ང་ཚོ་ལ་དྭགས་ལ་སྤྲད་ཀྱི་ཡོད་རེད། ད་ཝེག་སིན་དཔེ་ད་ལྟ་རིན་མེད་སྒང་ལ་རང་རེད་ལ་དྭགས་ལ། མིང་ཅི་ན་མ། མིང་ཚེ་བཟང་དང་། སྐྱོན་མི་འདུག་ཨ། ལགས་སོ། ད་དང་པོ་ཀོ་བིཌ་19ནད་ཡམས་དེ་ཕེབས་དུས་ག་ལ་ད་ལ་དྭགས་སླེབས་ལ་ང་ཚོ་གྲོང་པ་རེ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 ་བྱས་འགྲོ་ནས་ཁ་རས་བཀྲམ་ཡིན། ད་ཁྱོད་ཚ་བ་འབར་གི་མི་འདུག་གློ་རྒྱབ་གི་མི་འདུག་ལབ་ནས་སི་ཀི་རི་ནིང་བྱས། ད་ཁོང་ཚོ་རྟགས་མཚན་གོ་ཆམ་པ་འདྲ་བོ་ཤོར་རེད་ལགས་སོ། ཨ་ནི་དེའི་རྗེས་ལ་དེ་མི་དཔེ་མང་པོ་ཞིག་ན་རེད། པོ་སི་ཊིབ་ཆགས་རེད། འདི་ཉི་མ་རྟག་པར་ང་ཚོ་པོ་སི་ཊིབ་ཚང་མ་ལ་ཕོན་བཏང་། ད་ཁྱོད་ག་འདྲས་འདུག་ན་ཡ་ན་གི་མི་འདུག་ལབ་ནས། ད་གལ་སྲིད་པོ་སི་ཊིབ་ཆགས་རེད་ལབ་ནས་དང་པོ་ཧ་གོ་དུས་ནས་ཨ་ནི་ང་ཚོ་གི་སྨན་བཀྲམ་རེད། ཝི་ཊ་མིན་སི་དང་ཨ་ནི་བི་ཀོམ་པི་ལེག་སི་སྤྲད་ཀྱི་འདུག་ཨ་ནི་སྨན་རྩིས་ཁང་གི་སྨན་ཅིག་འདུག་བོད་སྨན་ཅིག་འདི་པོ་སི་ཊིབ་ཚང་མ་ལ་བཀྲམ་རེད། ད་ཁ་ཤས་ནི་སྟབས་མ་ལེགས་ཅིག་ལ་ཡང་འདས་གྲོངས་སོང་མཁན་པའི་ཡོད་རེད། གལ་སྲིད་ཡང་ཕ་ནས་འདས་གྲོངས་འགྲོ་ན་པའི་མོ་ཊ་མ་རག་དེ་འདྲའི་དཀའ་ངལ་ཡོད་དུས་ག་ལ་སྨན་ཁང་ཁོ་རང་གི་ཨེམ་བུ་ལེན་སི་འགྲོ་དེ་ཕུང་པོ་ཚང་མ་ལེན་ཚང་མ་དེ་འདྲས་བྱས་རེད། སྟབས་མ་ལེགས་ཅིག་ལ་ཡང་བོད་ཁྱིམ་ནང་ལ་རྒན་གསོ་ཁང་ལ་འདི་ན་ཚ་འདི་ཕེབས་ནས་ད་འདི་དེ་དཀའ་ལས་བྱུང་ས། ད་ད་ལྟ་ཆ་བཞག་ན་ན་ཚ་མཚམས་བཞག་ཡོད་མ་རེད། ད་ད་དུང་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ལ་དྭགས་འགྲོ་ཡིན་ན་ས་ཆ་གྲང་མོ་ཡིན་དུས་ག་ལ་ད་ཡང་དགུན་ཁ་དེ་མང་ང་འགྲོ་མཁན་འདྲ་བོ་ཞིག་བྱས་སོང་། ད་གློ་རྒྱབ་མཁན་དང་ཚ་བ་འབར་མཁན་དང་ད་གློ་རྒྱབ་དབུགས་བསགས་ཀྱི་འདུག་ལབ་ན་ལམ་སང་ཀོ་བིད་མེད་ན་བསམ་ཡ་འདྲ་བོ་ཅིག་ཨམ་གཅིག་པོ་ཡིན་ནས། ང་གཅིག་པོ་ཡིན། ང་ད་དགུན་ཁ་དེ་སླེབས་འོང་ད་དགུན་ཚོད་ཐད་དུ་ལོག་མ་ཐུབ་བསྡད་དོ་ད། ཨམ། ད་ངས་ཚ་བ་ལྟ་བ། ངོ་བོ་ཉིད་ཀྱི་འོ། ཚ་བ་མི་འདུག་ཨོ། ད་ལྟ་ནི་སྐྱོན་མི་འདུག་ཨ། ད་ང་རང་ལོ་36ཞབས་ཕྱི་ཞུ་རིང་འདིའི་ནང་ལ་ལྟ་དུས། ད་བསོད་ནམས་གླིང་གཞིས་ཆགས་ནང་ལ་སྔས་མ་དང་མི་འདྲ་བའི་ད་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་པྲོ་གྲམ་མང་པོ་ཅིག་འདི་ཕྱི་ལོ་རྟག་པར་གོ་རྟོགས་འདྲ་བོ་སྤེལ་འདི་འདྲ་བྱེད་དུས་ག་ལ་ད་ཚང་མ་དཔེ་མི་སྲིད་གོ་རྟོགས་ཡག་པོ་སླེབས་འདུག་ད་ཊི་བི་འདྲ་བོ་ཡིན་ན་ཊི་བི་ན་མཁན་དཔེ་ཉུང་ཉུང་རེད་འདུག་སྔས་མ་དེ་ཚོ་ཧེ་པ་ཊའི་ཊིས་བི་ན་ཚ་ཡོད་ཡོད་ཟེར་ན་དེ་ཞེད་སྣང་འདྲ་བོ་ཅིག་ངོ་ཚ་སྣང་འདྲ་བོ་བྱས་ནས་ལབ་གི་མ་རེད། ད་དེང་སང་ང་ཧེ་པ་ཊའི་ཊིས་བི་པོ་སི་ཊིབ་ཡིན། ད་ལོ་གཅིག་གཅིག་ལ་ང་བྷའི་རལ་ལོཌ་ཅེག་བྱེད་ཡ་ཡིན། ད་ག་ནི་མི་ཚང་མ་དཔེ་མི་སྲིད་ཡག་པོ། འཕྲོད་བསྟེན་སྐོར་ལ་གོ་རྟོགས་ཨོ་ཙི་ཡག་པོ་འདྲ་བོ་ཆགས་ནས་ཚང་མ་རང་སོ་སོ་འཕྲོད་བསྟེན་ལ་དཔེ་དོ་སྣང་ཡག་པོ་གནང་གི་འདུག